ཅི་ལ་ཡིག་ཆ་འདི་ཆི་ཟིག་རེད། ཡིག་ཆ་འདི་ད་འུ་ཆོའི་མཚོ་ལྷོ་ས་ཁུལ་གི་སྐད་གཉིས་སློབ་གསོ་གི་ཐད་ཀྱི་ཡིག་ཆ་གསར་བ་ཟིག་རེད། ཡིག་ཆ་འདིའི་ནང་ན་སྐད་གཉིས་སློབ་གསོ་གི་རྒྱུ་སྤུས་ཇེ་ཧྲ་གཏོང་རྒྱུའི་ཆེད་ལ། སྐད་ཡིག་མ་གཏོགས་གཞན་པ་ཚང་མ་རྒྱ་ཡིག་གི་ཁྲིད་དགོས་ཟེར། ཨོ། སྐད་གཉིས་སློབ་གསོ་གི་སྤུས་ཚད་ཇེ་མཐོར་གཏོང་ན། ཞ་ཡི་རིགས་ཀ་བོད་སྐད་གི་ཁྲིད་ནས་མི་དགའ། རྒྱ་སྐད་གི་ཁྲིད་བཏང་ན་ད་ཁྱེད་ཅིག་ཨེ་གོ་ན། སྐད་གཉིས་སློབ་གསོ་གི་སྤུས་ཚད་ཇེ་མཐོར་གཏོང་ན། ཐོག་མར་རང་གི་སྐད་དང་ཡི་གེ་རྨང་གཞི་བརྟན་པོ་ཟིག་འཇོག་དགོས་ནི་ལོས་ཡིན། ཁྱེད་བལྟས་ན་དེ་ཨེ་རེད། ཨ་ཕ། དེ་གི་བཤད་ན། འུ་ཆོའི་སྡེ་བ་ནང་གི་ཁྱིམ་ཚང་སྐོར་ཟིག་གི་ཞ་ཡི་ཚང་མ་རྒྱ་གི་སློབ་གྲྭ་ནང་བསྐྱལ་བཞག་གི། དེ་ཆོས་ད་ཐ་ན་བོད་སྐད་ར་བཤད་མི་ཤེས་ཟེར་གོ་གི་ཡ། ཨོ་ལེ། ད་འདང་རྒྱག་རྒྱུ་ཡོང་གི་ཡ། ཞ་ཡི་དེ་ཆོ་ཡུལ་བ་ཐོན་བཏང་ན། ཐ་ན་རང་གི་ཕ་མ་ར་ཁ་བརྡ་དགའ་ཟིག་གི་ཤེས་གི་མེད་གི། ད་སྐབས་ཚང་མ་དེ་མོ་ཟིག་རེད་མོ། ཁྱེད་ལོག་པ་བྲང་ཁ་ཕྱོགས་འདང་ཟིག་རྒྱབ་ར། ཁྱོད་བོད་ཟིག་རེད། ཁྱེད་བོད་སྐད་བཤད་མ་ཤེས་ན་ད་ཆི་མོ་ཟིག་ཡིན་རྒྱུ་རེད། ཨོ་ལེ། འདི་གི་ཕྱིར་འདང་ཟིག་བརྒྱབ་ན། འུ་ཆོ་བོད་མི་རིགས་འདི་ར་རང་གི་སྐད་དང་ཡི་གེ་ཧན་ཆེན་ནས། ད་རྩ་ཆེན་ཟིག་གང་ན་ཡོད་རེད། འུ་ཆོ་བོད་གི་ཞ་ཡི་རིགས་ཀྱིས་རང་གི་སྐད་ཡིག་ར་དགའ་ཟིག་མ་ཤེས་གོང་ང ། སྐད་རིགས་གཞན་པ་ཟིག་སྦྱང་དགོས་ཟེར་བཏང་ན། དཀའ་མོ་བཤད་བཏང་ནི་རེད། བོད་གི་ཞ་ཡི་ཟིག་མཚོན་ན། རང་གི་སྐད་ཡིག་ད་ངེས་པར་དུ་སྦྱང་དགོས་གི།